མཛའ་ཞིང་བརྩེ་བའི་གྲོགས་པོ་ཚོ། ཁྱེད་རང་ཚོས་དེ་རིང་གི་སྙན་ངག་གྱེར་འདོན་གྱི་ལེ་ཚན་འདི་ལ་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་རིང་གུས་པས་ཁྱེད་རང་ཚོ་ལ་གྱེར་འདོན་ཞུ་བའི་སྙན་ངག་ནི། དཔལ་དོན་གྲུབ་རྒྱལ་གྱིས་རྩོམ་གནང་བའི་སྐད་གྲགས་ཆེ་བའི་ལྷུག་རྩོམ་རྐང་ལམ་ཕྲ་མོ་ཞེས་པ་དེ་རྣམ་པ་ལྷན་རྒྱས་ཚོ་ལ་གྱེར་འདོན་ཞུ་ཡ་ཡིན་པས། རྣམ་པ་ལྷན་རྒྱས་ཚོས་ཐུགས་སྤྲོ་བོའི་སྒོ་ནས་གསན་གཟིགས་ཡོང་བ་ཞུ། བཀའ་དྲིན་ཆེ། རྐང་ལམ་ཕྲ་མོ། ངའི་སེམས་པའི་བརྩེ་དུང་གི་རྩིབ་ངོས་སུ། ལྷམ་མེར་བཀྲ་བའི་དྲན་འཛིན་གྱི་རི་མོ་དེ། ལོ་ཟླའི་རླུང་འཚུབ་ཀྱིས་བསུབ་མི་ཐུབ་ཅིང་། དུས་ཀྱི་ཆར་ཆུ་ཡིས་འཇིག་མི་ནུས་པ་ནི། ང་ཚོའི་བདེ་ཐབས་ཀྱི་རྐང་ལམ་ཕྲ་མོ་དེ་རེད། རྒྱུ་མཚན་ནི། རྐང་ལམ་ཕྲ་མོ་དེ་ནི། ངའི་ཕ་ཡུལ་གྱི་བརྒྱུད་ལམ་ཉག་གཅིག་ཡིན་ལ། དུས་རབས་ཇི་འདྲའི་མང་པོའི་རིང་ལ། མི་རབས་ནས་མི་རབས་བར་དུ། ལོ་རྒྱུས་ཀྱི་ཞབས་རྗེས་གྲངས་ལས་འདས་པ་ཞིག་ལམ་ཕྲན་དེའི་སྟེང་དུ་བཞག་ཡོད་པ་དང་། དཀའ་ཚེགས་ཆེ་ཞིང་རྩོལ་བ་བསྐྱེད་པའི་རྔུལ་ཆུ་ཇི་འདྲའི་མང་པོ་ཞིག་རྐང་ལམ་འདིའི་སྟེང་དུ་སིམ་ཡོད་པ་རེད་ཨང་། དེའི་ཕྱིར། ངས་རྐང་ལམ་ཕྲ་མོ་དེ་ཡིད་ལ་དྲན་ཐེངས་རེ། བསམ་པའི་དྲན་ཤེས་ཀྱི་ཡོལ་བའི་ངོས་ལ། འཆར་ཡན་གྱི་སྣང་བརྙན་མང་པོ་ཞིག་དབང་མེད་དུ་འཆར་ཡོང་བ་དང་། བརྗོད་བྱ་མི་གསལ་བའི་གཏམ་རྒྱུད་ཀྱི་འགྲོས་སྙན་མོ་ཞིག་ངའི་ཐོས་འཛིན་གྱི་བུ་ག་བརྒྱུད་དེ། སེམས་ཀྱི་གཏིང་དང་། བློ་འགྱོད་མཚམས་ལ་ལྷང་ལྷང་དུ་གྲགས་པའི་སྣང་བ་སྟེར་གྱིན་མཆིས། ངོ་མ། དེ་ནི་ང་ཚོ་དང་རྒྱང་ཐག་ཤིན་ཏུ་རིང་བའི་གནའ་སྔ་མོའི་དུས་ཀྱི་གཏམ་རྒྱུད་ཅིག་རེད། ཡིད་འཛིན་ཆེ་ཞིང་ཁ་ཏ་ལ་དགའ་བའི་རྒན་པོ་དེ་དག་གིས། སྲོད་དུས་ཀྱི་ཉི་མ་འཕུད་ཐབས་བྱེད་སྐབས། སྐྱིད་སྡུག་གི་གཉེར་མ་ཤ་ཤུ་བབས་པའི་ནང་དུ། དགའ་སྐྱོ་འདྲེས་མའི་མིག་ཆུ་དང་བཅས་ཏེ། ནང་མི་ཀླད་པ་དེ་ཚོ་ཨེ་ན། ས་བཙུན་པོ་འདི་འདྲ་བ་ནས་གཞིས་ཆགས་རྒྱུའི་སེམས་པ་ཇི་ལྟར་དྲན་པ་ཡིན་ནམ། ཞེས་གདུང་སེམས་དང་བཅས་ཏེ་འཁང་ར་རེ་བྱེད་པ་དང་། དེའི་མོད་ལ། བདེ་ཐབས་ཀྱི་རྐང་ལམ་ཕྲ་མོ་དེའི་སྐོར་ལ་ལབ་གླེང་བྱས་ཏེ། ཉི་མ་མ་ནུབ་བར་དུ་འདུག་པ་དང་། སྐབས་རེ་ལྟ་བ་མ་མཐུན་པར་ཚིག་རྩུབ་བྱེད་པ་ཡང་ཡོད། ཁྱོད་ཀྱིས་ཅི་ཤེས། ང་འདང་གི་རུས་ཆེན་18ཀྱི་རུས་པ། བོད་རུས་ཆེན་བཞི་ཡི་ནང་ཚན། རུས་ཆུང་སྟོང་གི་ཡ་གྱལ། རུས་མཐུན་རྣམས་ཀྱི་ཐུ་བོ། ངའི་ཕ་མེས་ཡང་མེས་ཀྱི་རིང་ལ། འདང་བསུ་བ་དགེ་ལེགས་ཟེར་བ་སོགས་ཆིབས་རྟ་ཁྱུང་ཆེན་གཞོན་ནུ་ལ་ཞོན་ཏེ། གཡང་རྟ་རུས་ཆེན་མགོ་གནོན་བྱ་བ་བླངས་ནས། རྒྱུག་པའི་ཤུལ་ནི་མ་གིའི་རྐང་ལམ་ཕྲ་མོ་དེ་ཡིན། རུས་འདང་ཆེན་གྱི་རྒད་པོ་དེས་ང་རྒྱལ་དང་བཅས་ཏེ་འདི་ལྟར་བཤད། ཨ་ཁ། ལབ་རྒྱག་ན་ཁྱི་ལབ་མ་རྒྱག་ཁྲ་ཆུང་མིག་གིས་མཐོང་བ་མེད་ཀྱང་། དར་ལུང་རྣ་བས་ཐོས་སུ་ལོས་ཡོད། མ་གིའི་ལམ་ཕྲན་ཕྲ་མོ་དེ་ནི། སྨུག་པོ་གླིང་གི་གདུང་རྒྱུད། གླིང་ལྷ་སྡེ་དཀར་པོའི་རྒྱལ་པོ། མ་སེང་ལྕམ་འབྲུག་མོའི་བདག་པོ། གླིང་སེང་ཆེན་ནོར་བུ་དགྲ་འདུལ་གྱིས། རྟ་རྐྱང་རྒོད་གཡེར་བར་བཅབས་ཏེ། ཧོར་སྡིག་ཅན་ཤན་པ་མི་རུ་རྩེ། སྐེ་ལྕགས་ཐག་ཤར་ཁྲིད་པའི་ཤུལ་ཡིན། སྒྲུང་པ་རྒད་པོས་བདེན་བདེན་ཅོག་ཅོག་གི་གཏམ་དེ་ལྟ་བུ་ཞིག་ལབ་བྱུང་། དེ་མུ་མཐུད་ནས་རྒན་རྒོན་རྣམས་ཀྱིས་ཀྱང་རང་རང་གི་འདོད་ཚུལ་རྣམས་ལྷུག་གེར་སྨྲས་པ་དང་། ལགས་སོ། རྒན་རྒོན་རྣམས་ཀྱིས་རང་རང་སོ་སོ་གི་འདོད་པ་གང་ཞུས་ཡོད་པ་དེ་ལེ་ཚན་རྗེས་མའི་ནང་ལ་བསྐྱར་ཆོག་པ་བྱེད། དེའི་བར་དུ་རྣམ་པ་ལྷན་རྒྱས་ཚོས་བདག་གི་ལེ་ཚན་འདི་ལ་རྒྱབ་སྐྱོར་གནང་བ་དང་གསན་གཟིགས་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་སྐུ་གཟུགས་ལ་ཐུགས་རྗེ་གནང་རོགས་གནང་།